རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་ཕུན་ཚོགས་ཡིན། དེ་རིང་ང་ཚོ་མུ་མཐུད་ནས་དབྱིན་ཇིའི་བརྡ་སྤྲོད་ཀྱི་སློབ་ཚན་དེ་འགྲོ་ཡ་ཡིན། ང་ཚོ་ཁྲིད་གཞི་དེབ་ཀྱི་མིང་ལ་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བའམ་དབྱིན་ཇིའི་ཐོག་ནས་Essential English Grammar ཟེར་བ་དེ་ཆགས་ཀྱི་ཡོད་རེད། ད་བར་དུ་ང་ཚོ་སློབ་ཚན་17བར་དུ་ཁྲིད་ཟིན་པ་རེད། ད་དེ་རིང་ང་ཚོ་དེ་ཡུ་ནིཊ་18དེ་འགྲོ་ཡ་ཡིན། དེ་ནས་ང་ཚོ་འདས་པའི་སློབ་ཚན་གསུམ་གཅིག་ནང་ལ་ཨ་ནི་ང་ཚོ་Present Perfect ཟེར་བ་ད་དབྱིན་ཇིའི་བརྡ་སྤྲོད་ཀྱི་ཊེན་སི་འགྲོ་སྟངས་དེ་རྐྱང་རྐྱང་བཤད་བསྡད་ཡོད་རེད། ད་དེ་རིང་གི་སློབ་ཚན་འདི་ང་ཚོ་ཨ་ནི་Present Perfect གི་ཊེན་སི་དེ་ཡི་གི་ད་སློབ་ཚན་མཐའ་མ་དེ་ཆགས་ཀྱི་ཡོད་རེད། དེ་ནས་ང་ཚོ་དེ་རིང་གི་སློབ་ཚན་དེ་མར་རིམ་པ་བྱས་ནས་ཕྱིན་པ་ཡིན་ན་ད་ང་ཚོ་ཡུ་ནིཊ་18དེ་ཆགས་ཀྱི་འདུག་ད་དེ་རིང་འདི་ག་རེ་རེད་ཟེར་བ་ན་ང་ཚོ་Present Perfect 4 ཟེར་བ། ད་4ལབ་དུས་ཙམ་པ་ལ་དེ་ལ་ང་ཚོ་སློབ་ཚན་འདི་ཡུ་ནིཊ་མི་འདྲ་བ་Present Perfect རྐྱང་རྐྱང་སྒང་ལ་ཡུ་ནིཊ་མི་འདྲ་བ་གསུམ་ཁྲིད་ཟིན་པ་རེད། ད་ང་ཚོ་དེ་རིང་འདི་བཞི་པ་དེ་ཆགས་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་རྩ་བའི་ཆ་ནས་ཊེན་སི་ཅིག་ཡོད་རེད་བ། དུས་གསུམ་གྱི་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། དེ་ནས་ད་དེ་རིང་གི་ང་ཚོ་འདི་ག་རེ་རེད་ཟེར་ན་དྲི་བ་བཀོད་དུས་ལ་ཨ་ནི་Present Perfect བེད་སྤྱོད་བཏང་སྟངས་རེད། ཁ་སང་གོང་ལ་ང་ཚོ་སློབ་ཚན་འདིའི་ནང་ལ་སྤྱིར་བཏང་ཏོག་ཙམ་ཅིག་བཤད་ཟིན་པ་རེད། དཔེར་ན། Have you been to Japan ཟེར་བ་འདྲ་བོ་དང་གཅིག Have you ever been to Rome ཟེར་བ་དེ་འདྲའི་རོ་ཁ་ཤས་བཤད་ཟིན་པ་རེད། ད་ང་ཚོ་དེ་རིང་འདིའི་ནང་ལ་ག་རེ་རེད། How long have you ཨ་ནི་འདི་ལ་བྱ་ཚིག་ཅིག་བྲིས་ཡ་རེད། བྱས་ཙང་ད་ང་ཚོ་འདིའི་གི་འགྲོ་ལུགས་འགྲོ་སྟངས་དེ་མར་ཤེས་ཡ་ཡིན། དེ་རིང་སྟབས་བདེ་པོ་ཡོད་རེད། མགོ་འཁྲུག་དགོས་ཡ་ག་གེ་ཡོད་མ་རེད། ད་ང་ཚོ་དང་པོ་འདི་གི་པར་རིས་འདི་གི་ཟུར་ལ་ཡོད་པའི་གི་ང་ཚོ་ཨ་ནི་བརྒྱུད་པ་འདི་ཚོ་ལ་བལྟས་པ་ཡིན་ན། ཧེ་ལེན་ཟེར་བ་དེ། ཧེ་ལེན་ཟེར་བ་དེ་མི་གི་མིང་རེད་བ། བུ་མོ་གཅིག་གི་མིང་རེད་དོ། Helen is on holiday in Ireland. ད་ཨའི་ཡར་ལན་ཟེར་བ་གི་ས་ཆ་འདི་དབྱིན་ཇིའི་གི་རྒྱལ་ཁབ་ཀྱི་འཁྲིས་ལ་ཡོད་བསྡད་པའི་གི་རྒྱལ་ཁབ་ཨའི་ཡར་ལན་ཟེར་བ་དེ་རེད་བ། ཨ་ནི་ཁ་སང་གོང་ལ་བཤད་པ་ནང་བཞིན་on holiday ཟེར་བ་ཡིན་ན་སྤྱིར་བཏང་ཧོ་ལི་ཌེ་ཟེར་བ་ནི་གུང་སེང་ཡིན་རེད་བ། On holiday ཟེར་དུས་ཙམ་པ་ལ་ད་གུང་སེང་ལ་འགྲོ་བཞིན་པའི་གི་རྣམ་པ་ཅིག་གཏོང་དགོས་རེད། He is on holiday ཟེར་དུས་ཙམ་པ་ཁོ་གུང་སེང་ལ་འགྲོ་བསྡད་ཡོད་རེད། སྐྱིད་པོ་འཆམ་འཆམ་བཏང་ག་འགྲོ་བསྡད་ཡོད་རེད་ཟེར་བ་དེ་ལ་གོ་དགོས་རེད། ད་ག་རེ་རེད་ཤག Helen is on holiday in Ireland. ད་ཧེ་ལེན་ཟེར་བའི་གི་བུ་མོ་འདི་ཨ་ནི་ཨའི་ལན་གྱི་རྒྱལ་ཁབ་ལ་ཨ་ནི་འཆམ་འཆམ་གུང་སེང་ལ་འགྲོ་བསྡད་འདུག She is there now. མོ་ད་ལྟ་ཕ་གི་ལ་ཡོད་རེད། ད་འདི་ག་རེ་རེད། ང་ཚོ་ཊེན་སི་འདི་Present Simple ཆགས་ཀྱི་ཡོད་རེད། ང་ཚོ་ཁ་སང་གོང་གི་སློབ་ཚན་འདི་གི་ད་དེབ་འདི་གི་སློབ་ཚན་སྔ་ཤོས་དེ་གི་གྲས་ཁ་ལ་ག་རེ་རེད། ང་ཚོ་is དང་am are དེ་ཚོ་སྦྱངས་ཡོད་རེད་བ། དེ་Present Simple ནང་ལོགས་ལ་ཚུད་ཀྱི་ཡོད་རེད། དེ་རེད། She arrived in Ireland on Monday. Today is Tuesday. ད་མོ་ཨའི་ལན་ལ་ག་དུས་སླེབས་རེད་ཟེར། གཟའ་ཟླ་བའི་ཉིན་ལ་སླེབས་རེད། On Monday. ད་འདི་གི་ང་ཚོ་ཊེན་སི་དེ་ག་རེ་རེད་ཤག Past Simple རེད་དོ། Past Simple དེ་ག་རེ་རེད། བྱ་བ་ཅིག་འདས་ཟིན་པ། ཕྱིན་ཟིན་པ་ལ་གོ་རོགས། བྱས་ཙང་མོ་གཟའ་ཟླ་བ་ལ་ཨའི་ལན་ལ་འབྱོར་རེད་ཟེར་བ་དེ་རེད། Today is Thursday. དེ་རིང་ཨ་ནི་Thursday ཆགས་ཀྱི་ཡོད་རེད། ད་ཉི་མ་གཅིག་རང་ཕྱིན་འདུག་བ། བྱས་ཙང་ད་ང་ཚོ་གི་Present Perfect དེ་how long ཟེར་བ་དེ་ག་འདྲའི་བེད་སྤྱོད་བཏང་འདུག་བལྟ་བ་ཡིན་ན། ད་གནས་ཚུལ་དེ་ང་ཚོ་ཧ་གོ་ཚར་སོང་། ག་རེ་རེད་ཤག་ཧེ་ལེན་ཟེར་བའི་བུ་མོ་དེ་གུང་སེང་འཆམ་འཆམ་ཨའི་ལན་ལ་འགྲོ་བསྡད་འདུག་མོ་སླེབས་ནས་ཉི་མ་གཅིག་མ་གཏོགས་འགྲོ་གི་མི་འདུག་ད་ང་ཚོ་འདི་ནས་མར་བལྟས་པ་ཡིན་ན། ད་མོ་ཨའི་ལན་ལ་སླེབས་ནས་ག་ཚོད་ཕྱིན་རེད་ལབ་ནས་དྲི་བ་བཀོད་དུས་ཙམ་པ་ལ་འདི་བེད་སྤྱོད་བཏང་དགོས། ད་དེ་རིང་ང་ཚོ་འདི་Present Perfect how long ཟེར་བ་དེ་བེད་སྤྱོད་བཏང་ནས། དཔེར་ན་འདི་ལ་ག་རེ་རེད་ཤག How long has she been in Ireland? ད་མོ་ཨའི་ལན་ལ་སླེབས་ནས་ག་ཚོད་ཕྱིན་རེད་ཟེར་བ་དེ་རེད། ཁ་སང་ང་ཚོ་been ཟེར་བ་དེ་ག་རེ་རེད། འགྲོ་བ་ལ་ཕྱིན་པ་ལ་གོ་རེད་ལ་གོ་ཡིན་པ། དཔེར་ན་I have been to Tibet. She has been to Japan. དེ་ལྟ་བུ་ལ་གོ། ད་དེ་རིང་འདི་ལ་been ཟེར་བ་དེ་ག་རེ་རེད། ས་ཆ་གཅིག་ལ་སླེབས་པ་ལ་གོ། འབྱོར་བ། ད་སླེབས་ནས་ག་ཚོད་ཕྱིན་ཡོད་མེད་ཀྱི་དེ་ལ་གོ། She has been in Ireland. མོ་ཨའི་ལན་ལ་ག་དུས་སླེབས་རེད། ད་ལབ་སྟངས་གཉིས་བྱས་ན་འགྲིག་གི་རེད་ཟེར་བ་ལ་གོ། དཔེར་ན་ག་རེ་རེད་ཤག Since Monday. གཟའ་ཟླ་བ་ནས་བྱས་མོ་ཨའི་ལན་ལ་བསྡད་རེད་ལ། ད་ང་གོང་ད་དེ་ལ་Thursday ཟེར་བ་དེ་ང་ཚོ་གཟའ་ཕུར་བུ་ལ་ཆགས་ཀྱི་ཡོད་རེད། བྱས་ཙང་ཉི་མ་བཞི་རེད། ཉི་མ་གསུམ་འགྲོ་གི་འདུག་ད་དེ་ལབ་དུས་ཙམ་པ་ལ་མོ་ཨ་ནི་གཟའ་ཟླ་བ་ནས་བྱས་ཨ་ནི་ཨའི་ལན་ལ་སླེབས་རེད་ལབ་པ་ཡིན་ན། She has been in Ireland since Monday ལབ་ན་འགྲིག་གི་རེད། ད་མོ་སླེབས་ནས་ཉི་མ་གསུམ་ཕྱིན་རེད་ཟེར་བ་ཡིན་ན། ཉི་མ་གསུམ་གྱི་རིང་ལ་མོ་ཨའི་ལན་ལ་སླེབས་ཚར་བ་རེད་འདྲ་བ་ལབ་པ་ཡིན་ན་ག་རེ། She has been in Ireland for 3 days. མོ་དེ་ལ་སླེབས་ནས་ཉི་མ་གསུམ་ཕྱིན་སོང་ཟེར་བ་དེ་ག་རེ། མོ་མོན་ཌེ་ལ་སླེབས་སོང་། དེ་རིང་དེ་ལ་ཐར་སི་ཌེ་ཆགས་ཀྱི་འདུག་དེ་རེད། ད་འདི་གི་པར་དེ་ལ་བལྟས་པ་ཡིན་ན་ཕོ་གསར་འདི་གི་དྲི་བ་བཀོད་འདུག་ད་འདི་གི་བུ་མོ་འདི་སུ་ཆགས་ཀྱི་ཡོད་རེད། ཧེ་ལེན་ཟེར་བ་དེ་ཆགས་ཀྱི་ཡོད་ར། ད་ཁོ་གི་དྲི་བ་ག་རེ་བཀོད་སོང་། How long have you been in Ireland? ཁྱོད་རང་ཨའི་ལན་ཌི་ལ་སླེབས་ནས་ག་ཚོད་ཕྱིན་སོང་ཟེར། ད་ད་ལྟ་འདི་གི་ས་ཆ་འདི་མོ་ཊ་བཞག་བཞག་ས་དང་ཅིག་རྩྭ་ཡོད་ས་འདི་གི་ས་ཆ་འདི་ག་རེ་ཨའི་ལན་ཌི་རང་ལ་ཆགས་ཀྱི་ཡོད། ད་ཁོ་གཉིས་རྒྱལ་ཁབ་འདི་གི་ནང་ལ་ཡོད་ནི་དེ་གི་ཕོ་གསར་འདི་གི་སྐད་ཆ་དྲི་བ་མོ་ག་རེ་ལབ་སོང་། Since Monday. ད་དེ་རིང་ག་རེ་རེད། Thursday. གཟའ་ཟླ་བ་ནས་བྱས་ང་འདི་ལ་སླེབས་ཡིན་ཟེར་བ་དེ་རེད། ད་ང་ཚོ་དཔེར་ན་བོད་ལ་ཡོད་མཁན་མི་གཅིག་ལྷ་ས་ལ་དཔེར་ན་འཆམ་འཆམ་འགྲོ་བཞིན་པའི་སྐབས་སུ་ཨ་ནི་དབྱིན་ཇི་གི་མགོ་སེར་ཅིག་ཐུག་པ་ཡིན་ན། དཔེར་ན་གཙུག་ལག་ཁང་གི་མདུན་སོགས་འདྲ་ཅིག་ལ་ཨ་ནི་ཁྱོད་རང་ལྷ་ས་ལ་སླེབས་ནས་ག་ཚོད་ཕྱིན་སོང་ལབ་པ་ཡིན་ན། དྲི་བ་ད་ག་རང་བཀོད་ཡ་རེད། འདི་གི་དྲི་བ་དེ། How long have you been in ལྷ་ས། ཁྱོད་ལྷ་ས་ལ་སླེབས་ནས་ག་ཚོད་ཕྱིན་སོང་ཟེར། ད་ཁོ་ཚོ་དྲི་བ་ལན་རྒྱབ་དུས་ཙམ་པ་ལ་ག་རེ། Since Monday ལབ་ན་འགྲིག་གི་རེད། ཡང་མིན་ན། For 3 days ལབ་ན་འགྲིག་གི་རེད། ཡང་མིན་ན་ད་མི་དེ་སླེབས་ནས་བདུན་ཕྲག་གཉིས་ཕྱིན་ཟིན་པ་ཡིན་ན། I have been in Lhasa for 2 weeks. བདུན་ཕྲག་གཉིས་ཕྱིན་སོང་ཟེར་བ་ཅིག་ཡོད་ར། དེ་འདྲའི་རེད། དྲི་བ་བཀོད་སྟངས་དེ་རྗེས་ལན་རྒྱག་སྟངས་སོགས་འདྲ་ཅིག་ཡོད་ར། དཔེ་མཚོན། དེ་ནས་ང་ཚོ་འདི་གི་འོ་དེ་ལ་བལྟས་པ་ཡིན་ན། Compare ལབ་ས། Compare ལབ་དུས་ཙམ་པ་ལ་ག་རེ་ང་ཚོ་ཞིབ་བསྡུར་བྱེད། ཨ་ནི་འདྲ་ས་དང་མི་འདྲ་ས་ག་འདྲ་འདུག་ལྟོས་ཟེར་བ་དེ་རེད། ད་ Compare is and has been. ད་ག་རེ་ང་ཚོ་ཞིབ་བསྡུར་བྱེད་ཡ་རེད་ཤག is ཟེར་བ་དང་གཅིག has been གཉིས་ཨ་ནི་འདྲ་ས་དང་མི་འདྲ་ས་ག་རེ་འདུག་ལྟོས་ཟེར་བ་དེ་རེད། ད་ང་ཚོ་ is འདི་སློབ་ཚན་དང་ཤོས་འདི་ཕྱིན་ཡོད་ར། དེབ་འདིའི་ནང་ལ་ག་རེ་རེད། She is བཀྲ་ཤིས། She is སྒྲོལ་མ་ཟེར་བ་འདྲ་བོ་དང་། He is བཀྲ་ཤིས་ཟེར་བ་དང་སོགས་ཕྱིན་ཟིན་པ་རེད་བ། ད་དཔེར་ན། He is here now. ཁོ་འདི་ལ་འདུག་ཟེར་བ་འདྲ་བོ། is ཟེར་བ་དེ་ཡོད་རེད། འདུག་ཡོད་གི་མེད་གི་ཡོང་གི་ཟེར་འདྲ་མི་འདྲ་ལ་གོ་ཡ་ཡོད་རེད་ལ་ཡིན་པ། ད་བྱས་ཙང་ has been ད་ག་རང་གཅིག་པ་རེད། ད་ཡིན་ན་ཡང་ཁོ་གཉིས་ཀྱི་འདྲ་ས་དང་མི་འདྲ་ས་ག་རེ་འདུག་ལྟོས་ཟེར་བ་དེ་རེད། ད་ང་ཚོ་འདི་གི་ནང་ལ་འདྲ་ས་དང་མི་འདྲ་ས་ག་རེ་འདུག་ཅེས་བལྟས་པ་ཡིན་ན། ད་དེ་ལ་དང་པོ་འདི་ག་རེ་བལྟ་དགོས་རེད་ཟེར་བ་ན། ང་ཚོ་འདི་གི་ཐིག་འདི་བལྟ་དགོས་རེད། འདི་གི་ཐིག་འདི་ལ་དབྱིན་ཇི་གི་ག་རེ་ལབ་དགོས་རེད་ཟེར་བ་ན། Timeline ཟེར། ད་ line ཟེར་དུས་ཙམ་པ་ལ་ང་ཚོ་ཐིག་ལ་གོ་ར། Time ལ་དེ་དུས་ཚོད་རེད། ད་དུས་ཚོད་ཀྱི་གཞུང་ཐིག་བཟོ་འདྲ་ཅིག་གོ་ར། དུས་འདས་པ། ད་ལྟ་བ། མ་འོངས་པ་ཅིག་ཡོད་རེད་བ། དེ་ལ་གོ་ར། ད་འདི་གི་དུས་ཚོད་ཀྱི་གཞུང་ཐིག་དེ་ག་རེ་རེད་ཤག་ཨ་ནི་འདི་ནི་ Monday ལ་གོ་གི་འདུག་དེ་རིང་གི་དུས་ཚོད་ཀྱི་ timeline དེ་ག་རེ། བུ་མོ་འདི་ཧེ་ལེན་ཟེར་བ་འདི་ Monday ལ་ཨ་ནི་ཨའི་ལན་ཌི་ལ་སླེབས་རེད་བ། ད་འདི་ཨ་ནི་མ་འོངས་པ་འདྲ་བོ་ཅིག་ཆགས་ཀྱི་འདུག་ད་འདི་ད་ལྟ་བ་ལ་གོ་གི་འདུག Thursday འདི་གཟའ་ཨ་ནི་ཕུར་བུ་དེ་ཆགས་ཀྱི་ཡོད་རེད་བ། ད་ག་རེ་རེད། She has been in Ireland since Monday ལབ་ན་འགྲིག་གི་རེད། མོ་ Monday ལ་འབྱོར་རེད་བ། Monday ནས་བཟུང་། ཡང་མིན་ན་ for 3 days ལབ་ན་འགྲིག་ག་རེ་བྱས་ན་མོ་གཟའ་ཟླ་བ་ནས་བྱས་ནས་ཕུར་བུ་བར་དུ་ཉི་མ་གསུམ་ལ་སླེབས་རེད་བ། བྱས་ཙང་ད་ཨ་ནི་གཟའ་ཟླ་བ་ནས་ད་ལྟ་བར་དུ་སྐད་ཆ་བཤད་དགོས་པ་ཡིན་ན་འདི་བར་དུ། ད་འདི་ལ་ now ཟེར་བ་དེ་རེད་དོ། འདི་བར་དུ་སྐད་ཆ་བཤད་དགོས་པ་ཡིན་ན་ང་ཚོ་ present perfect བེད་སྤྱོད་གཏོང་དགོས། ང་ཚོ་ has been ཟེར་བའི་གི་འགྲོ་སྟངས་ཅིག་ཡོད་རེད་བ། ད་ has been ཡིན་ན་འགྲིག་གི་འདུག have been ཡིན་ན་འགྲིག་ག་རེ་ཡིན་ན་གཅིག་པ་རེད། She has been in Ireland for 3 days ལབ་ན་འགྲིག་གི་རེད། She has been in Ireland since Monday ལབ་ན་འགྲིག་གི་རེད། ད་ང་ཚོ་ is དེ་ག་དུས་བེད་སྤྱོད་གཏོང་གི་རེད་ཟེར་བ་ན། ད་ལྟ་བ་རང་ལ་གཏོང་ཡ་རེད། ད་དཔེར་ན་ག་རེ་རེད་ཤག She is in Ireland now. མོ་ད་ལྟ་ཨའི་ལན་ཌི་ལ་ཡོད་རེད་ཟེར་བ་གོ་གི། ད་དེ་ལབ་དུས་ཙམ་པ་ལ་ག་རེ་རེད། མོ་དེ་ལ་སླེབས་ནས་ཉི་མ་ག་ཚོད་སོང་ཡོད་མེད། རྒྱུན་རིང་ཐུང་ག་ཚོད་སོང་ཡོད་མེད་ད་ཁྱོན་ནས་ཧ་གོ་གི་མ་རེད། ད་ has been གི་འགྲོ་སྟངས་དེ་བལྟས་པ་ཡིན་ན་ཆ་ཚང་ཧ་གོ་གི་རེད། བྱས་ཙང་ is དེ་ག་རེ་ལ་མཚོན་གི་རེད་ལབ་བྱ་དེ་ལ་ present ད་ལྟ་བ་ལ་རང་མཚོན་གི་རེད་ལབ་སོང་། མོ་ད་ལྟ་ཨའི་ལན་ཌི་ལ་ཡོད་རེད་ལབ་མ་གཏོགས་ནི། ཅིག་ཉི་མ་ག་ཚོད་སོང་ཡོད་མེད་དང་ག་དུས་འབྱོར་ཡོད་མེད་དེ་ཚོ་ཧ་གོ་ཡ་མི་འདུག་ད་ has been དེ་བེད་སྤྱོད་བཏང་བ་ཡིན་ན་ནི་ང་ཚོ་ག་རེ་རེད། Present perfect. ད་ present perfect ཡིན་ན་ག་རེ་རེད། བྱ་བ་ཅིག་འགོ་བཙུགས་ནས་ཨ་ནི་འབྲས་བུ་ད་ལྟ་ཡང་བསྡད་བསྡད་པ་ཅིག་ལ་གོ་དགོས་རེད་བ། དེ་བྱས། ད་དེ་མགོ་འཁྲུག་དགོས་ཡ་གང་ཡང་ཡོད་མ་རེད། སྟབས་བདེ་པོ་འདུག་དེ་བྱས་ད་ང་ཚོ་ཚན་པ་ B དེ་ལ་ཕྱིན་པ་ཡིན་ན་ཡང་ compare ཞིབ་བསྡུར་བྱེད་ལབ་ཡ་དེ་རེད་བ། ད་ག་རེ་ compare བྱེད་ཡ་རེད་ཤག་ང་ཚོ་ present simple ད་འདི་གི་སློབ་ཚན་འདི་ང་ཚོ་གོང་ནས་ཆ་ཚང་ཕྱིན་ཚར་བ་རེད་བ། Present simple དེ་ཚོ་ད། ཨ་ནི་དེ་ལ་ག་རེ་ཤག Present perfect simple དེ་རེད། ད་དེ་ལ་མར་བལྟས་པ་ཡིན་ན་ང་ཚོ་ག་རེ་རེད་ཤག Dan and Kate are married. And Dan དང་ Kate གཉིས་ཆང་ས་བརྒྱབ་ཟིན་པ་རེད། Kate ཟེར་བ་དེ་བུ་མོ་མིང་རེད། Dan ཟེར་བ་དེ་བུ་གི་མིང་རེད། བྱས་ཙང་ཕོ་གསར་ Dan ཟེར་བ་དང་བུ་མོ་ Kate ཟེར་བ་གཉིས་ཆང་ས་བརྒྱབ་ཟིན་པ་རེད། མི་གཉིས་ཡིན་པ་ཡིན་ན་ག་རེ་ང་ཚོ་ are དེ་ཡོང་གི་རེད་བ། ད་མི་གཅིག་ཡིན་ན་ is ལབ་དགོས། དཔེར་ན་ Dan གཅིག་པོ་ལབ་ཡ་ཡིན་པ་ཡིན་ན་ Dan is married. ཌེན་ཆང་ས་བརྒྱབ་ཟིན་པ་རེད། ད་ཡིན་ན་ཁོ་སྐྱེ་དམན་སུ་ཡིན་མིན་ཧ་གོ་གི་མ་རེད། དེ་འདྲའི་ལབ་དུས་ད་Dan and Kate are married ལབ་དུས་ཁོ་གཉིས་ཆང་ས་བརྒྱབ་ཟིན་པ་ཅིག་ལ་གོ་གི་འདུག་མི་གཉིས་ཡིན་ན་are དེ་ཡོང་གི་རེད། ད་འདི་ག་རེ་ང་ཚོ་present simple ཁོ་གཉིས་ཆང་ས་བརྒྱབ་ཟིན་པ་རེད་ཟེར་བ་དེ། ཆང་ས་བརྒྱབ་ཡོད་རེད་ཟེར་བ་དེ་རེད། ད་འདི་ག་རེ། They have been married for 5 years. ད་ཁོ་གཉིས་ཆང་ས་བརྒྱབ་ནས་ལོ་5་ཕྱིན་རེད་བཟོ་འདྲ་ཅིག་གོ་རེད། ཁོ་གཉིས་ཆང་ས་བརྒྱབ་ནས་ལོ་ག་ཚོད་ཕྱིན་ཤག For 5 years. ཆང་ས་བརྒྱབ་ནས་ལོ་5་ཕྱིན་རེད། ད་དྲི་བ་དགུ། Are you married? ཁྱོད་ཆང་ས་བརྒྱབ་ཚར་ཡིན་པས། ད་ཁྱོད་རང་ཆང་ས་བརྒྱབ་ཟིན་པ་ཡིན་ན། ཆང་ས་བརྒྱབ་ནས་ག་ཚོད་ཕྱིན་སོང་འདྲ་བོ་ལབ་པ་ཡིན་ན། How long have you been married? འདི་འདྲའི་ལབ་དགོས་རེད། ད་འདི་འདྲའི་ལབ་ཉན་གི་མ་རེད་ཟེར་བ་དེ་རེད། དེ་ལ་ང་ཚོ་གོ་ཆུང་ནང་ལ་note དེ་ག་རེ་རེད། འདི་འདྲའི་ལབ་ན་རུང་གི་མ་རེད་ཟེར་བ་དེ་རེད། How long are you married ལབ་ན་ནོར་གི་ཡོད་རེད་ཟེར་བ་དེ་རེད། བྱས་ཙང་ད་ཁོ་གཉིས་ཀྱི་མི་འདྲ་ས་ག་རེ་རེད་ཤག་དྲི་བ་བཀོད་ནས་ཅིག་དུས་ཚོད་རིང་ཐུང་གི་སྐད་ཆ་བཤད་ཡ་ཡིན་པ་ཡིན་ན། How long have you been married ལབ་དགོས་རེད། ཁྱོད་རང་ཆང་ས་བརྒྱབ་ཟིན་པས་ཡིན་ལབ་ན། Are you married ལབ་ན་ཏག་ཏག་ཆགས་དགོས་རེད་ཟེར་བ་དེ་རེད། Do you know Lisa? ཁྱོད་ལི་ས་ངོ་ཤེས་ཀྱི་ཡོད་པས་ཟེར་བ་དེ་རེད། ད་འདི་ག་རེ་ང་ཚོ་present simple རེད་བ། འགྲོ་སྟངས་དེ་ཆ་ཚང་སྦྱངས་ཟིན་པ་རེད་བ། སྟབས་བདེ་བོ་རེད་དོ། How long have you known her? ཁྱོད་མོ་ངོ་ཤེས་ནས་ག་ཚོད་ཕྱིན་སོང་ཟེར་བ་དེ་རེད། ང་ཚོ་དེ་ལ་know ཟེར་བའི་གི་ཚིག་ངོ་ཤེས་པ་དང་ཅིག་ཧ་གོ་བ། འདི་ཚིག་འདི་གི་འདས་ཚིག་འདིར་known ཟེར་བ་དེ་མཐའ་ལ་NG རྒྱག་དགོས་པ་དེ་རེད། ད་འདི་འདྲའི་བྲིས་ན་རུང་གི་མ་རེད་ཟེར་བ་དེ་དེ་ག་རེ་བྱ། How long do you know her? དེ་འདྲའི་ལབ་ན་འགྲིག་གི་མ་རེད། དེ་ནམ་རྒྱུན་ང་ཚོ་དབྱིན་ཇི་ད་ཏོག་ཙམ་ཤེས་པ་ན་ཧ་གོ་གི་རེད་བ། Do you know her? ཁྱོད་མོ་ངོ་ཤེས་ཀྱི་ཡོད་ཟེར། ད་ངོ་ཤེས་ནས་ག་ཚོད་འགྲོ་སོང་ལབ་ཙམ་པ་ལ་How long have you known her? དེ་ཆགས་སོང་། I know Lisa. ངས་ལི་ས་ངོ་ཤེས་ཀྱི་ཡོད་ཟེར་བ་དེ་རེད། ད་དེའི་བརྒྱུད་པ་དེ་ག་རེ་རེད། ང་ཚོ་present simple རེད་བ། Present simple རྒྱུན་ལྡན་གྱི་སྐད་ཆ་རེད་བ། ངས་ལི་ས་ངོ་ཤེས་ཀྱི་ཡོད་ལབ་ན་རྒྱུན་ལྡན་སྐད་ཆ་རེད་བ་ད། I know Lisa. ངས་ལི་ས་ངོ་ཤེས་ཀྱི་ཡོད། I have known her for a long time. ངས་མོ་ངོ་ཤེས་ནས་དཔེ་དུས་ཚོད་རིང་པོ་ཕྱིན་ཚར་བ་རེད་ཟེར་བ་དེ་རེད། I have known her for a long time. ད་འདི་འདྲའི་ལབ་ན་རུང་གི་མ་རེད། I know her for a long time ལབ་ན་འགྲིག་གི་མ་རེད་ཟེར་བ་དེ་རེད། Vicky lives in London. ཝི་ཀི་ཟེར་བ་དེ་ལོན་ཌོན་ལ་བསྡད་ཀྱི་ཡོད་རེད་དེ་བུ་མོ་དེ། How long has she lived in London? ད་མོ་ལོན་ཌོན་ལ་བསྡད་ནས་ལོ་ག་ཚོད་ལ་ཕྱིན་ཟིན་པ་རེད་ཟེར་བ་དེ་རེད། ད་དེ་ལ་ཅིག་ཞོར་འཕྲོས་ཅིག་བཤད་པ་ཡིན་ན། དབྱིན་ཇིའི་གི་ཚིག་live ཟེར་བ་དང་ཅིག་stay ཟེར་བ་གཉིས་ཏོག་ཙམ་ཁྱད་པར་ཡོད་རེད། སྤྱིར་བཏང་ང་ཚོ་བོད་སྐད་ནང་ལ་གཅིག་པ་འདྲ་བོ་བྱེད་ཀྱི་འདུག་བསྡད་པ་བསྡད་པ་བསྡད་པ་སོགས་འདྲ་བོ་ཅིག་ད་live ཟེར་བ་དེ་ལ་ག་རེ་ཏོག་ཙམ་ཅིག་སོ་སོ་གཞིས་འདྲ་བོ་ཅིག་ཆགས། ཁྱིམ་ཚང་འདྲ་བོ་ཅིག་ཟིན་པའི་གི་རྣམ་པ་ལ་ཐོག་ནས་ས་ཆ་ཅིག་ལ་རྒྱུན་རིང་པོ་འདྲ་བོ་ཅིག་བསྡད་པ་ཡིན་ན་live ལ། Stay ཟེར་བ་དེ་ག་རེ། ཨ་ནི་ཉི་མ་ཁ་ཤས་ཅིག་ཟླ་བ་ཁ་ཤས་ཅིག་དེ་འདྲ་བསྡད་པ་ལ་ཨ་ནི་stay ལབ་ཡ་དེ་བེད་སྤྱོད་གཏོང་བ་རེད། དབྱིན་ཇིའི་གི་ཚིག་ཁོ་གཉིས་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། དེ་རེད། ད་དེ་ལ་ག་རེ་བྱ། She has lived there all her life. མོ་རང་གི་མི་ཚེ་ཆ་ཚང་དེ་ལ་བསྡད་པ་རེད་ཟེར་བ། ད་མོ་ད་དུང་བསྡད་ཡོད་རེད། ད་མོ་ཅིག་ཤི་ཚར་བ་དང་དེ་འདྲའི་གང་མ་རེད། མི་ཚེ་ཆ་ཚང་དེ་ལ་བསྡད་རེད་ལབ་དུས་ཙམ་པ་ལ་ཡང་བོད་སྐད་ནང་ལ་ཅིག་བྱས་ན་བུ་མོ་དེ་ཕལ་ཆེར་གྲོངས་ཚར་བའི་སྐད་ཆ་ཙམ་འདྲ་བོ་ཡིན་ན་དེ་མ་རེད། I have a car. ང་ལ་མོ་ཊ་ཅིག་ཡོད། How long have you had your car? ཁྱོད་རང་གི་མོ་ཊ་དེ་ཡོད་ནས་ག་ཚོད་ཕྱིན་སོང་ཟེར་བ་དེ། I have had it since April. ང་འདི་མོ་ཊ་དེ་ཡོད་ནས་སྤྱི་ཟླ་4་པ་ནས་བྱས་ང་འདི་མོ་ཊ་དེ་ཡོད་ཟེར་བ་དེ་རེད། ད་དེ་ལ་ཏོག་ཙམ་མགོ་འཁྲུག་སྲིད་པ་ཅིག་ལ་ག་རེ་ཟེར་བ་ན་have ཟེར་བ་དེ་དང་had ཟེར་བ་དེ་རེད། Had ཟེར་བ་འདི་གི་ཚིག་དེ་ཨ་ནི་have གི་འདས་ཚིག་རེད། ད་ཡིན་ན་འདི་ལ་ཨ་ནི་ང་ཚོ་ག་རེ་རེད། དང་པོ་གི་have དེ་ང་ཚོ་present simple གི་དྲི་བ་བཀོད་ཅིག་རང་འདྲ་བོ་ཅིག་ལ་བྱས་ནས་གོ་བ་བླངས་ན་འགྲིག་གི་རེད། དེ་མ་གཏོགས་ཡང་དེ་ལ་have དང་had གཉིས་འདུག་ལབ་ན་ཏོག་ཙམ་མགོ་འཁྲུག་སྲིད་པ། ད་ཡིན་ན་འདི་རྗེས་མ་བེད་སྤྱོད་བཏང་གིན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 ་གོམས་འགྲོ་གི་རེད། དེ་ཆགས་སོང་། དེ་ནི་ང་ཚོ་འདི་གི་ཚན་པ་མཐའ་མ་དེ་ལ་འགྲོ་བ་ཡིན་ན། ད་འདི་ནང་ལ་འདི་གི་དེ་རིང་དམིགས་བསལ་ག་རེ་འདུག་ཟེར་བ་ཡིན་ན་present perfect continuous ཟེར་བ་འདི་གི་ཨ་ནི་བརྡ་སྤྲོད་ཀྱི་འགྲོ་སྟངས་ཅིག་ཡོད་རེད། ད་ཡང་tense དེ་སླེབས་ཏེ་ཤག་ད་འདི་གི་tense དེ་སྤྱིར་བཏང་འདིའི་དེབ་འདི་ནང་ལ་ཡོད་མ་རེད། ད་དེ་མ་འོངས་པ་ལ་སྦྱང་ན་འགྲིག་གི་རེད། ད་ང་ཚོ་present continuous དེ་སྦྱངས་ཟིན་པ་རེད། ཁ་སང་སྔོན་ལ་ག་རེ། I am learning German. ང་འཇར་མན་གྱི་ཡི་གེ་སྦྱངས་དང་སྦྱང་བཞིན་པ་ཡིན་ཟེར་བ་དེ་རེད། I am learning English. ད་ང་ཚོ་འདྲ་བོ་ཡིན་པ་ན་ག་རེ་ད་ལྟ་དབྱིན་ཇི་སྦྱངས་དང་སྦྱང་བཞིན་པ་རེད། ད་ང་འདྲ་བོ་ཡིན་ན་ད་ལྟ་དབྱིན་ཇི་ཁྲིད་དང་ཁྲིད་བཞིན་པ་རེད། རྣམ་པ་ཚོ་ཡིན་ན་དབྱིན་ཇི་སྦྱངས་དང་སྦྱང་བཞིན་པ་རེད། I am teaching English. I am learning English. དེ་ཆགས་ཀྱི་འདུག་ད་དེ་ལ་present continuous ཟེར་བ་འདི་ག་རེ་རེད་ཟེར་བ་ན་རྣམ་པ་ཚོ་འགྲོ་སྟངས། དང་པོ་དེ་have been ཟེར་བ་དེ་ད་ག་རང་བྲིས་ཡ་རེད། ང་ཚོ་present perfect ནང་བཞིན། དེ་གི་རྗེས་ལ་ཨ་ནི་བྱ་ཚིག་ཅིག་བསྡུ་ཡ་རེད། བྱ་ཚིག་དེ་ཨ་ནི་ing གི་རྣམ་པ་ཡོད་རྒྱུ། ཨ་ནི་ག་རེ་ཟེར་དགོས་རེད། བྱས་དང་བྱེད་བཞིན་པའི་གི་རྣམ་པ་ཡོད་རྒྱུ་ཡོད་རེད་བ། ང་ཚོ་ག་རེ་ཟེར་དགོས་རེད། Present continuous གི་form ཅིག་ཡོད་རེད་བ། དེ་བྲིས་ཡ་རེད་དག་ཆ། ད་ང་ཚོ་དེ་ལ་བལྟས་པ་ཡིན་ན་གསལ་པོ་ཆགས་ཀྱི་རེད། How long have you been learning German? ཨ་ནི་ཁྱོད་རང་འཇར་མན་གྱི་སྐད་དེ་སྦྱངས་ནས་ག་ཚོད་ཕྱིན་སོང་ཟེར་བ་ལྟར། ད་བྱས་ཙང་འཇར་མན་གྱི་སྐད་སྦྱང་ཡ་འགོ་བཙུགས་ནས་ད་ལྟ་བར་དུ་ཤེས་དགོས་པ་རེད། ད་སྐད་ཆ་དེ་བཤད་ཡོང་དུས་ཙམ་པ་ལ། དཔེར་ན། I have been learning German for 3 years. ང་འཇར་མན་གྱི་ཡི་གེ་སྦྱངས་ནས་ལོ་གསུམ་ཕྱིན་སོང་ལབ་དུས་ཙམ་པ་ལ། ཨ་ནི་ལོ་གསུམ་གྱི་གོང་ལ་འཇར་མན་གྱི་སྐད་སྦྱང་ཡ་འགོ་བཙུགས་ནས་ད་ལྟ་ཡང་སྦྱངས་དང་སྦྱང་བཞིན་པ་གི་རྣམ་པ་ལ་མཚོན་དགོས་རེད་དེ། Not how long are you learning German? ད་འདི་འདྲའི་དྲིས་ན་ཨ་ནི་འགྲིག་གི་མ་རེད་ཟེར་བ་དེ་རེད། Not ལབ་དུས་ཙམ་པ་ལ་ལབ་རུང་གི་མ་རེད། ནོར་གི་རེད་ཟེར་བ་དེ་རེད། I have been learning German for 2 years. འཇར་མན་སྦྱངས་ནས་ལོ་གཉིས་ཕྱིན་སོང་ལབ་ན་ཡང་དེ་འདྲ་ལབ་ན་ཡང་འགྲིག་གི་འདུག་དེ་བྱས། David is watching TV. དེ་ང་ཚོ་present continuous གི་དུས་གསུམ་དེ་ཆགས་ཀྱི་ཡོད་རེད། David གློག་བརྙན་ལྟ་དང་ལྟ་བཞིན་པ་རེད་ཤག་ཟེར་བ་ལྟར་བ། ད་ལྟ་ད་སྐད་ཆ་བཤད་དུས་ཙམ་ལ་ཁོ་ལྟ་དང་ལྟ་བཞིན་པ་རེད། ད་ཁོ་བལྟས་ནས་ག་ཚོད་ཕྱིན་སོང་ལབ་དུས་ཙམ་པ་ལ་ག་རེ། How long has been watching TV? འདི་གི་བརྗོད་པ་འདི་ག་རེ་ལབ་དགོས་རེད། ད་ཁོ་གློག་བརྙན་ལྟ་ཡ་འགོ་བཙུགས་ནས་ད་ལྟ་བར་དུ་དུས་ཚོད་ག་ཚོད་ཕྱིན་སོང་ཟེར་བ་དེ་རེད། How long has he been watching TV? How long have you been learning German? འཇར་མན་གྱི་སྐད་སྦྱངས་ནས་ག་ཚོད་ཕྱིན་སོང་ལབ་དུས་ཙམ་པ་ལ་སྐད་སྦྱང་ཡ་དེ་འགོ་བཙུགས་ནས་ད་ལྟ་བར་དུ་དུས་ཚོད་ག་ཚོད་ཕྱིན་སོང་ཟེར་བ་དེ་རེད་བ། ད་ག་ནང་བཞིན་How long has he been watching TV ལབ་དུས་ཙམ་པ་ལ་ཁོ་གློག་བརྙན་ལྟ་ཡ་འགོ་བཙུགས་ནས་ད་ལྟ་བར་དུ་དུས་ཚོད་ག་ཚོད་ཕྱིན་སོང་ཟེར་བ་དེ་རེད། ད་འདི་གི་ལན་ག་རེ་ཤག He has been. ད་he's been ལབ་དུས་ཙམ་པ་ལ་ང་ཚོ་འདི་གི་སྐོང་སྟངས་དེ་ཁ་སང་གོང་ནས་བཤད་ཚར་བ་ར། འདི་གི་འགྲོ་སྟངས་ད་དོན་དག་ག་རེ་གཅིག་པ་གཅིག་རྐྱང་དེ་has been ཟེར་བ་དེ་རེད། He's been watching TV since 5 o'clock. ཆུ་ཚོད་5་པ་ནས་ཀྱི་ཁོ་གི་གློག་བརྙན་ལྟ་ནས་བརྙན་འཕྲིན་ལྟ་ནས་བསྡད་སོང་ཟེར་བ། ད་ལྟ་ཆུ་ཚོད་6་པ་ཡིན་ན་ཆུ་ཚོད་1་ཕྱིན་འདུག་7་པ་ཡིན་ན་གཉིས། དེ་ལྟ་བུ་རེད། དེ་མཐའ་མ་དེ་ལ་ག་རེ་ཤག It's raining. ཆར་པ་འབབ་ཀྱི་འདུག་ཟེར་བ་དེ་རེད་བ། It's been raining all day. ཆར་པ་ཉིན་གང་ལ་བབས་ནས་བསྡད་སོང་ཟེར་བ། ད་ལྟ་ད་དུང་འབབ་དང་འབབ་བཞིན་པ་རེད། ད་ལྟ་སྐད་ཆ་བཤད་བཞིན་པའི་སྐབས་སུ་འབབ་དང་འབབ་བཞིན་པ་རེད། ད་དཔེར་ན་རྒྱ་གར་ཆར་དུས་ཀྱི་སྐབས་སུ་རྦད་དེ་ཞོགས་པ་ནས་དགོང་དག་བར་དུ་ཆར་པ་འབབ་ཀྱི་ཡོད་རེད་བ། ཞོགས་པ་ཆུ་ཚོད་5་པ་ནས་ཆར་པ་འབབ་ཡ་འགོ་བཙུགས་ནས་ཉིན་གུང་སླེབས་དུས་ཙམ་པ་ལ་ད་དུང་ཆར་པ་དེ་ཆད་མེད་པ་ཡིན་ན། ད་འདི་གི་འགྲོ་སྟངས་དང་བེད་སྤྱོད་བཏང་ན་ཏག་ཏག་ཡོད་རེད། It's been raining all day. ཉིན་གང་ཆར་པ་བཏང་སོང་ལབ་དུས་ཙམ་པ་ལ་ད་དུང་ཆར་པ་དེ་ཆད་མེད་པ་གི་རྣམ་པ་དེ་གཏོང་དགོས་རེད། དེ་བྱས་ད་དེ་རིང་ང་ཚོ་འདི་ནས་སློབ་ཚན་ཁྲིད་ཡ་དེ་འདི་ནས་མཚམས་བཞག་གི་ཡིན། དེ་ནས་རྣམ་པ་ཚོ་ད་ཡུ་ནིཊ་འདི་དང་ཏོག་ཙམ་འབྲེལ་བ་ཡོད་པ་ག་རེ་བྱས་ལབ་ཡིན་ན། ང་ཚོ་འདི་གི་ཡུ་ནིཊ་འདི་གི་ནང་ལ་དུས་ཚོད་གཏོང་དུས་ཙམ་པ་ལ་ག་རེ་སླེབས་སོང་། ང་ཚོ་ཚིག་for ཟེར་ཡ་དང་གཅིག་ཨ་ནི་since ཟེར་བ་དེ་གི་ཚིག་དེ་མང་པོ་སླེབས་སོང་། དཔེར་ན་ག་རེ་དེ་ལ་since 5 o'clock, for 2 years ཟེར་འདྲ་བོ་དེ་འདྲ་མང་པོ་ཅིག་སླེབས་སོང་། ད་འདི་དང་འབྲེལ་ཡོད་ཀྱི་ཡུ་ནིཊ་ལྟ་དགོས་པ་ཡིན་ན། ཨ་ནི་ཡུ་ནིཊ་19་དང་གཅིག་ཨ་ནི་ཡུ་ནིཊ་104་ལ་ལྟ་བ་ཡིན་ན། ཨ་ནི་འདི་for ཟེར་བ་དང་since ཟེར་བ་གི་ཡང་གཅིག་སློབ་ཚན་རྒྱས་པ་དེ་ཡོད་རེད། རྣམ་པ་སོ་སོ་གཅིག་རང་སྦྱོང་བྱེད་ཐུབ་པ་ན། སྤྱིར་བཏང་རྩ་བའི་ཆ་ནས་ངས་ག་ལེ་ག་ལེ་བྱས་ནས་མར་ཁྲིད་ཀྱི་རེད། དེ་བྱས་དེ་ནས་ང་ཚོ་དེ་རིང་གི་སློབ་ཚན་དེ་འདི་ནས་མར་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་འདི་དང་འབྲེལ་བའི་དྲི་བ་ལ་སོགས་པ་ཡོད་པ་ཡིན་ན་འོག་གི་མཆན་ལ་བསྐུར་རོགས་བྱེད། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ལ་མཇལ་མཇལ་ཡོང་།